Love is the absence of judgment. ཨ་བོ། Love is the absence of judgment. Do you agree or not? Love is absence of judgment. Yeah. Absence of judgment. Is it true? Agree, agree. You agree? Why you agree? You tell me one reason. You cannot judge the love. You cannot judge the love. Yeah. Okay. Just feel. When you are loving someone, you cannot judge it, right? You should love from your From heart, unconditionally. Okay, yeah. ང་ད་དེ་རིང་གཟའ་སྤེན་པ་ཉི་མ་བྱས་འདི་འགྲོ་ཞིག་ད་སྣང་དེ་དེ་ཡོད་ཨ་ནི། ང་དེ་ལ་འདི་ཅིག་སྟོན་དགོས་བསམ་སོང་ད་དེ་རིང་། གལ་སྲིད་ཁྱེད་ཚོ་ཧ་གོ་གི་ཡོད་ན་ཡོད་པ་རེད། ཧ་གོ་གི་མེད་ན་ཨ་ནི། ཨེབ་ལི་ཀེ་ཤན་བྱེད་ར། ཨེབ་ལི་ཀེ་ཤན་བྱེད་ཨ་ནི་དེ་བེད་སྤྱོད་ཆེན་པོ་ཡོད་རྒྱུ་བྱེད། གལ་སྲིད་ཁྱེད་ཚོ་བེད་སྤྱོད་བྱེད་ཀྱི་མེད་ན་ཨ་ནི་བེད་སྤྱོད་བྱེད་ན་ཡག་པོ་འདུག་ལབ་བྱོས་ར། འདི། ནང་ལོགས་ལ་ང་ཚོ་གི་ཁ་པར་ནང་ལོགས་ལ་པོ་ཌི་ཀ་སི་ཊི་ལབ་བྱོས་ར། པོ་ཌི་ཀ་སི་ཊི་ལབ་དེ་ཁོ་རང་ཨིན་བིལ་ཊི་ཨེབ་ལི་ཀེ་ཤན་རང་རེད། དངོས་གནས་ཨེབ་ལི་ཀེ་ཤན་ཁོ་རང་ཁ་པར་ནང་ཡོད་རྒྱུ་ཡིན་དུས་ཙམ་པ་ཨ་ནི་འདི་ག་ཅི་ཡིན་ལབ་ན། དངུལ་འགྲོ་ཁྱེད་ཀྱིས་སྤྲད་དགོས་ཡོད་མ་རེད། ཁོ་རང་ཡོད་རྒྱུ་དེ་ཁ་ཕྱེ་ཨ་ནི་ནང་ལོགས་ལ་འགྲོ་དགོས་ཚང་མ་འགྲོ་བཞག་ན་ཨ་ནི་དེ་རྗེས་ལ་ང་ཚོ་ག་རེ་ལྟ་ཡོད་ལབ་ན་ད་ཤོ་མང་པོ་ཡོད་རེད། ད་ང་ཚོ་ཨིན་དྲི་ལ་ཡི་ར་ད་ཨོ་ཌི་ཡོ་རང་ནས་རང་ཉན་ཡོད་རེད། བི་ཌི་ཡོ་ཐོག་ནས་ཉན་ཡོད་རེད། ཨ་ནི་གལ་སྲིད་ཨོ་ཌི་ཡོ་ཐོག་ནས་ཉན་འགྲོ་ཆ་བཞག་ཡིན་ན་ཨ་ནི། ཨོ་ཌི་ཡོ་འདི་ཚོ་ད་ང་ཚོ་ནམ་རྒྱུན་གཞས་ཉན་ནས་འགྲོ་བ་དང་གཅིག་པ་འགྲོ་ར་ད། འོ་ན་ནི་ཨོ་ཌི་ཡོ་འདི་ཚོ་ཉན་ན་ག་ཚོད་ད་ཡར་མར་ལམ་ཁ་ལ་ལས་ཁུངས་འགྲོ་དུས་ཙམ་པ་ཡར་མར་ཊེ་རེ་ཝལ་བྱེད་འོ་ར་ད། དེ་ད་གལ་སྲིད་ལས་ཀ་བྱེད་མཁན་ཡིན་པ་ན་ཧ་གོ་ཡོད་རྒྱུ་ལམ་ཁ་ལ་ལས་ཁུངས་ནས་ནང་བར་དུ་ཡར་མར་འགྲོ་ཡ་ཁོ་ར་ཆུ་ཚོད་གཅིག་གཅིག་འགོར་གི་འདུག་ཉུང་མཐའ་ལ་ད། མང་ན་རེད། ཉུང་མཐའ་ལ་ན་ད་ཆུ་གཅིག་འགོར་གི་ད། དེའི་བར་དུ་དེ་ལ་ནི་ང་ཚོ་གཞས་ཉན་ན་འགྲིག་གི་རེད། གཞས་ཉན་ཉན་འགྲིག་མིན་ན་སོ་སོ་ཡང་ཅིག་མིའི་སྐད་ཆ་འདྲ་བོ་ཉན་ན་ནིའུ་སི་འདྲ་བོ་ད་ཉན་ན་པོ་ཌི་ཀ་སི་ཊི་དེ་བེད་སྤྱོད་བྱས་ན་ཡག་པོ་ཡོད་རེད། འདི་ད་པོ་ཌི་ཀ་སི་ཊི་དེ་ཁ་ཕྱེ་བ་ཡིན་ན་ཨེ་འདྲ་འདྲ་བོ་ཞིག་སླེབས་ར། ངས་ཡང་ཅིག་ད་ལྟ་པོ་ཌི་ཀ་སི་ཊི་ནང་ཨེ་འདྲ་འདྲ་བོ་ཅིག་རེད། ད་འདི་ཁ་ཕྱེ་ཚར་ཁ་ཕྱེ་བ་ཡིན་ན་ཨ་ནི་ད་ངས་ཀྱི་འདི་ནང་ཁ་ཤས་ཅིག་ཡག་པོ་མཐོང་སོང་ར། ངས་ཁྱེད་ཚོ་ལ་རི་ཀོ་མེན་ཌི་བྱེད་ན་བསམ་སོང་། ད་ཁྱེད་ཚོ་ལ་ལབ་བཞག་ན་ཨ་ནི་གལ་སྲིད་ཁྱེད་ཚོ་ཡང་དང་པོ་གཅིག་ལ་ང་ག་ཅི་ཡིན་ལབ་ན་ཞོགས་པ། ལས་ཁུངས་ད་ལས་ཁུངས་འགྲོ་ཡས་ཀྱི་དུས་ཚོད་སླེབས་དུས་ཙམ་པ། མོ་ཊ་ནང་བསྡད་མོ་ཊ་ནས་ཕར་ལས་ཁུངས་ལ་འགྲོ་ཡས་དུས་ཚོད་དེ་ལ་ཆུ་ཚོད་1་ནང་ལོགས་ལ། དང་ཤོས་འདི་ཁ་ཕྱེ་ར། Global News Podcast ལབ་ཤག་ད། ད་འདི་Global News དེ་འདི་རེད། BBC ཡ་ཅིག་ནིའུ་སི་ཨོ་ཌི་ཡོ་ནང་ལོགས། དེ་ནིའུ་སི་དེ་དཔེ་ཡག་པོ་འདུག་ད་ག་རེ་ཡིན་ན་ནིའུ་སི་ཚང་མ་འདུག་ད་སྤྱིར་བཏང་ནས་ནིའུ་སི་ཚང་མ་ཨ་ནི་ས་མ་རའི་ཛི་བྱས་ནས་ཨ་ནི་མེན་ད་ག་གཙོ་བོ་ག་རེ་ཡིན་པ་འགྲོ་ཅོ་རང་འདི་འགྲོ་ཤེས་འདུག་ཡ། Global News Podcast ལབ་དེ་ཡག་པོ་འདུག་ང་ཚོ་TED Talks དེ་ཚོ་ར། TED Talks དེ་ཚོ་དཔེ་ཡག་པོ་འདུག་ཡང་། TED Talks དེ་ཚོ་ཨེ་འདྲ་འགྲོ་ཅིག་ད། ཁོ་རང་ཊོག་སི་ཡོད་རྒྱུ་ཚང་མ་འགྲོ་ཅིག་དེ་ནང་སླེབས་ཀྱི་འདུག TED Talks དེ་ཚོ་བི་ཌི་ཡོ་དང་པོ་པོ་ཌི་ཀ་སི་ཊི་ཁོ་རང་རང་ནས་TED Talks ཉི་མ་ཉི་མ་གསར་པ་གསར་པ་གསར་པ་ཚང་མ་སླེབས་འདུག་གལ་ཆེ་ཤོས་གཅིག་ཡང་དེ་ང་ཚོ་Tibet TV། Tibet TV དེ་ད་ང་ཚོ་ནམ་རྒྱུན་གསར་འགྱུར་ཉན་དེ་བརྗོད་ར། ད་Tibet TV དེ་YouTube ནང་ལ་སླེབས་ཀྱི་ཡོད་རེད། ཨ་ནི་ག་རེ་Facebook ནང་སླེབས་ཀྱི་འདུག་ཡིན་ནའི་ད་མང་ཆེ་ད་YouTube དང་Facebook ལ་ད་ང་ཚོ་དུས་ཚོད་སྟོང་པ་ཡོད་དུས་ལྟ་ཤག་ར། ཨ་ནི་ལས་ཀ་ལ་ཡར་མར་འགྲོ་དུས་ཙམ་པ་ཨ་ནི་གསར་འགྱུར་ཉི་མ་ཉི་མའི་གསར་འགྱུར་དང་། ཉི་མ་ཉི་མ་ལ་གསར་འགྱུར་དང་ཨ་ནི་བདུན་ཕྲག་གཅིག་གི་ཕྱོགས་བསྡུས་གསར་འགྱུར་འགྲོ་སྟོན་གྱི་འདུག་འོན་ཏེ་ཚང་མ་འདི་ནང་ལ་སོ་སོ་དབྱིན་ཇིའི་ཐོག་ནས་ཉན་ཡིན་ན་དབྱིན་ཇི། བོད་སྐད་ཐོག་ནས་ཉན་ཡིན་ན་བོད་སྐད་ཡོད་ར། འོན་ཏེ་དཔེ་ཡག་པོ་འདུག་འདི་བོད་ཡིག་བོད་པའི་གསར་འགྱུར་བརྗོད་ར་ད། ཉི་མ་ཉི་མ་ལ་ད་དང་པོ་སྔོན་ལ་སོ་སོའི་གི་གསར་འགྱུར་ཡོད་ར། ད་སོ་སོའི་ལུང་པ་ད་ང་རང་གི་གཞུང་བརྗོད་ར། ད་དེའི་གསར་འགྱུར་འགྲོ་བརྗོད་ར། ད་ག་རེ་བྱེད་ཀྱི་འདུག་ སོ་སོ་གཞུང་ལས་ཁུངས་ནང་ལས་ཀ་བྱེད་ཀྱི་མེད་ན་ཡིན་ནའི་གཞུང་ནང་ལོགས་ལ་ག་རེ་བྱེད་འདུག་གཞུང་ལས་བྱེད་པ་ཡིས་ག་རེ་གནང་གི་འདུག་བཀའ་བློན་བཀའ་ཤག་རང་ག་པར་འདུག་སྲིད་སྐྱོང་ག་པར་ཕེབས་འདུག་ཅིག་ཡོད་ར། ཁོང་ཚོས་ག་རེ་གནང་གི་འདུག་དེ་ཚང་མ་ཁོང་ཚོས་ཀྱི་ད་གསར་འགྱུར་ཕྱོགས་བསྡུས་ཚང་མ་འགྲོ་རྒྱུ་དཔེ་ཌི་ཊེལ་འགྲོ་ཤེས་ཀྱི་འདུག་ར། ཨོན་ལི་དཔེ་ཡག་པོ་འདུག་ད་སོ་སོ་ཨེཊ་ལིསཊ་སོ་སོ་གི་གཞུང་ག་ཅིག་ཨབ་ཌེཊ་ཅིག་ཡོད་ར་ད། འདི་དཔེ་ཡག་པོ་འདི་ནང་བྲིས་འདུག་ར། དེ་ངས་ར་ད་ག་རེ་སོ་སོ་གཞུང་དང་ས་ཆ་རྩེ་ཤི་ཐག་རིང་པོ་རེད། ང་ཚོ་སའུཐ་ལ་མར་ཡོད་རེད། གཞུང་ཡར་ཐོག་ཁ་ལ་ཡོད་རེད། ཡིན་ནའི་ཡང་ད་གསར་འགྱུར་འགྲོ་ཉན་བྱེད་དུས་ཙམ་པ་སོ་སོ་ཀ་ནེག་ཡོད་ཡོད་བསམ་མེད་འགྲོ་རྒྱུ་ར་ད། དེ་འདྲའི་འགྲོ་རྒྱུ་ཚོར་བ་སླེབས་འདུག་ར། དེ་ཇེ་ཤེས་ཏི་ཡག་པོ་འདུག་ཇེ་ཤེས་ཏི་ཡ་ཅི་དེ་མཚམས་མཚམས་ཉན་ན་ཡག་པོ་འདུག་ར། ད་ཡང་སོ་སོ་ཇེ་ཤེས་ཏི་མི་སྐད་བཏང་རྒྱུ་དེ་གི་ཊོ་པིག་ག་རེ་འདུག་དེ་ལ་བབས་ཡོད། ད་ཡང་སོ་སོ་ཉན་ཉན་འཕྲོད་མ་འཕྲོད་ཨིན་ཊ་རེ་སི་ཡོད་ར། དེ་ལ་བབས་ཡོད་ཡང་གདམ་ག་ད་ཡོད། དེ་ལ་ཉན་ཡང་ཁ་ཤས་དཔེ་ཡག་པོ་འདུག་ནས་སྐད་ཆ་དཔེ་ཡག་པོ་འདི་ཉན་ཡིན་འདུག་ར། ཨ་ནི་ད་དུང་མཐའ་མ་དེ་ལ་གཅིག་དེ་རོ་བིན་ཤར་མ། རོ་བིན་ཤར་མ་གིས་དཔེ་ཡག་པོ་དེ་སྟོན་གི་འདུག་ར། ག་ལབ་ད། དེ་ཨེ་པི་སོཌ་དེ་ཚོ་ཁོ་ཉི་མ་རྟག་པར་ད་དུང་མ་དེ་ལ་ཡིན་ན་མཚམས་མཚམས་ལས་ཀྱི་རེད། ད་ལས་སྐྱོ་དེ་ཚོ་ཡང་ཉན་ན་དཔེ་ཡག་པོ་འདུག་ར། རོ་བིན་ཤར་མ་ཞིག་ད་དེ་འགྲོ་གཙོ་བོ་འགྲོ་རེ་ཞིག་ང་ཉན། ཨ་ནི་དེ་ཁ་ཤས་དུ་ཨ་ནི་BBC་ཡ་ཅི་སར་བིས་མང་པོ་འགྲོ་འདུག་ད་པོཌ་ཀཱསྚ་ནང་ལོགས་ལ་BBC་སར་བིས་མང་པོ་འདུག་ར། BBC་ཡ་ཅི་རང་གྷ་ར་མར་སྦྱང་ན་གྷ་ར་མར་འདུག་ར། ང་ཚོ་མ་ཨ་ནི་སོ་སོ་ཉན་ནས་བསྡད་རེ་ཞིག་ཡང་ཁོང་ཚོའི་ཕར་ཚུར་ཀོན་ཝར་སེ་ཤན་བྱས། ཨ་ནི་ང་ཚོ་ཉན་བྱས་བྱས་ར་འོན་ཏེ་འགྲོ་རེ་ཞིག་འོན་ཏེ་པོཌ་ཀཱསྚ་དེ་དཔེ་ཡག་པོ་མཐོང་སོང་། གལ་སྲིད་ཁྱེད་ཚོ་བེད་སྤྱོད་བཏང་པ་ཡིན་ན་པོཌ་ཀཱསྚ་དེ་ཁ་ཕྱེ་ལ་ན་ད་གལ་སྲིད་སོ་སོ་གཅིག་ཨ་ནི་ཕ་དེ་བྱས་ནས་ཉན་ཉན་འཕྲོད་ཡོད་ན་སབ་སི་ཀ་རའིབ་བྱས་བཞག་དང་ཁོ་རང་ཉི་མ་ཉི་མ་ཉི་མ་སླེབས་འགྲོ་རུ་ཡ། ནོ་ཊི་ཕི་ཀེ་ཤན་སླེབས་མཉམ་དུ་སླེབས་འགྲོ་རུ། དེ་དངུལ་འགྲོ་སྤྲད་དགོས་ད་ནི་ཁ་སྐད་ཅིག་མ་རེད། ཁོ་རང་ཨིན་བིལཊ་ཨེབ་ལི་ཀེ་ཤན་བྱས་ནས་སབ་སི་ཀ་རའིབ་བྱས་བཞག་ན་ང་ཚོ་ཡུ་ཊུབ་བེད་སྤྱོད་བཏང་ན་གཅིག་པ་གཅིག་ཡང་དེ་འདྲ་འགྲོ་ཞིག་རེད། འོན་ཏེ་ནམ་རྒྱུན་གཞས་ཉན་བསྡད་པ་ལ་ཡང་དེ་འདྲ་ཅིག་ཉན་ན་ཡག་པོ་འདུག་དེ་འདྲ་ཅིག་གཉིས་པ་གཅིག་ལ་ང་དེ་འདི་ལབ་བསམ་སོང་། ང་ལ་ད་ལྟ་ཨེབ་ལི་ཀེ་ཤན་ཡོད་རྒྱུ་བྱོས་ར། གལ་སྲིད་ཁྱོད་རང་སྦེང་ལོར་འགྲོ་རྒྱུ་ན་ས་ཆ་འགྲོ་རྒྱུ་ཡིན་ན། BCB་སུ་རཀ་ཤ་ལབ་རྒྱུ། B། ད་ང་ཧ་མ་སྟེ་ནི་མཐོང་གི་ཡོད་མེད། BCB་སུ་རཀ་ཤ་ལབ་རྒྱུ། ཅུ་ལ་ཟུར་ལ་པར་ཅིག་བླུག་ཐུབ་ན་ངས་བླུག་ར། BCB་སུ་རཀ་ཤ་ལབ་དེ་ཡིན། སྦེང་ལོར་ག་ཅིག་སི་ཊི་པུ་ལིས་ཅིག་ར། འོན་དེ་ཚོ་ག་ཅིག་དེར་ད་ཨེབ་ལི་ཀེ་ཤན་འགྲོ་རྒྱུ་ར། འོན་དེ་ངས་ཊེསྚ་ལྟ་ཡིན་ར། ཨ་ནི་ང་གནས་ཚུལ་འགྲོ་གི་བྱུང་མ་ཟིན་ནི་ངས་ད་ངས་པི་རེས་བྱས་ནས་ཨ་ནི་ཁོང་ཚོ་གི་ཅིག་ལབ་ཡོད་ར། ད་རེ་སི་པོན་ལན་འགྲོ་རྒྱུ་ར་ཡི་དེ་ལྟ་ཡིན། དེ་པི་རེས་དམར་མོ་འགྲོ་སོང་། ད་དམར་མོ་བ་ཊན་དེ་མནན་པ་ཡིན་ན་ལམ་སང་དེའི་རྗེས་ལ་སྐར་མ་གཅིག་གཉིས་ཡིན་པ་ཡོད། ལམ་སང་ཨ་ནི་ཁོང་ཚོས་ཀྱི་ཁ་པར་སླེབས་འདུག་པུ་ལིས་སི་ཊེ་ཤན་རང་ནས་ཁ་པར་སླེབས་འདུག་དེ་ག་རེ་ཆ་བཞག་ཟེར་ན་ཁྱོད་རང་གི་ས་ཆ་ག་པར་དེ་སོ་སོ་ཨ་ཅེ་ལོ་ཀེ་ཤན་ཅིག་རང་འོན་དེ་ལ་བབས་པས་ཨ་ནི་དེ་ནས་ཁ་པར་སླེབས་འདུག་པུ་ལིས་སི་ཊེ་ཤན་ག་ནས་ཡིན་ན་ག་རེ་བྱས་སོང་ཨ་ནི་ག་པར་ཡོད་ད། གལ་སྲིད་དངོས་གནས་གནས་ཚུལ་འགྲོ་བྱུང་བ་ཡིན་ན་ཡང་པུ་ལིས་ལ་ཐུག་པ་ཡིན་ན་དེའི་སྐོར་ལ་ཁ་ཐུག་དེ་བྱས་པ་ཡིན་ན་ཁོང་ཚོ་རང་གི་ཁ་པར་སླེབས་ཨ་ནི་འབྲེལ་བ་བྱེད་བྱ་ཡི་འདུག་ར། དེ་དཔེ་ཡག་པོ་འདུག་གལ་སྲིད་ད་ང་ཚོ་གནས་ཚུལ་འགྲོ་ལ་ད་རྙོག་དྲ་འགྲོ་བྱུང་བྱས་པ་ཡིན་ན་ཡོད་ར། འདི་ཨེབ་ལི་ཀེ་ཤན་དེ་བེད་སྤྱོད་བྱས་པ་ཡིན་ན། ནམ་བར་ཅིག་འཚོལ་ཏེ་ཅིག་བྱེད་མ་བྱེད་མོ་བ་ཅིག་ལམ་སང་ཨེབ་ལི་ཀེ་ཤན་དེ་ནི་པི་རེས་ལབ་དེ་མནན་པ་ཡིན་ན་ཡ་ཁོང་ཚོས་ཀྱི་ང་ཚོ་ཨེ་མར་ཇེན་སི་སའུན་ཌི་དེ་ཁོང་ཚོ་ལ་ཨེ་མར་ཇེན་སི་ཀོལ་བྲིས། ཨ་ནི་ཨེ་མར་ཇེན་སི་གི་ཁ་ཐུག་ང་ཚོ་ལ་ཚུར་ད་སོ་སོའི་ཁ་པར་འདྲ་ད་ཚང་མ་སྔོན་ནས་སྤྲད་དགོས་འདུག་ཨ་ཚང་མ་སྤྲད། འོན་ཏེ་དཔེ་ཡག་པོ་འདུག་ད་དེ་ང་ད་ལྟ་སྦེང་ལོར་ཡོད་ཀྱི་དུས་ཙམ་པ་སྦེང་ལོར་པུ་ལིས་སི་ཊེ་ཤན་རེད། ཨ་ནི་ས་ཆ་གཞན་པ་ཡིན་ན་ཕལ་ཆེར་ཡོད་རྒྱུ་རེད། སོ་སོ་ས་ཆ་ས་ཆ། དེ་ལས་ཀ་བྱེད་ཀྱི་འདུག་འོན་ཏེ་ད་ཨེབ་ལི་ཀེ་ཤན་འགྲོ་མ་ཤེས་ཡོད། ངས་ཊེསྚ་ཚ་ཡིན། འོན་ཏེ་བྱེད་ར། ཨ་ནི་གལ་སྲིད་ངས་འདི་ག་རེ་ད་ངས་ད་ལྟ་སྟོན་རྒྱུ་འདི་ཡག་པོ་མཐོང་མེད་ན་ནི་BCB་སུ་རཀ་ཤ་ལབ་ཨེབ་ལི་ཀེ་ཤན་ཅིག་ཡོད་རེད། ད་དེ་ལ་ངས་འོག་ལ་ངས་ཨ་ཅེ་ཌི་སི་ཀི་རིབ་ཤན་ལ་ཨེབ་ཨ་ཅེ་ཌི་སི་ཀི་རིབ་ཤན་ནང་ལོགས་ལ་བཞག་གོ། ཨ་ནི་ཁྱེད་ཚོ་སོ་སོ་དགོས་ན་ཌའུན་ལོཌ་བྱེད་ར། ད་ཧྥི་རི་ཨེབ་རེད་དེ་ནི། འོན་ཏེ་བྱེད། ཨ་ནི་གཞན་པ། གཞན་པ་དེ། ཁྱེད་ཚོ་བེད་སྤྱོད་གཏང་གི་ཡོད་ཀྱི་རེད་ཕལ་ཆེར། InShot། InShot དེ་དངོས་གནས་དཔེ་ཡག་པོ་འདུག InShot གཙོ་བོ་དེ་ང་ཚོ་ད་གསར་འགྱུར་ཚང་མ་ཕྱོགས་བསྡུས་བྱེད་རྒྱུ་འདྲ་ཅིག་ལ་ཡོད་ར། ད་སམ་མ་རའིཛ་བྱེད་རྒྱུ་འདྲ་ཅིག་དེ་འདྲ་འདྲ་ཅིག་རེད། གསར་འགྱུར་ཚོ་ག་རེ་ཡིན་ན་ད་སོ་སོ་གསར་འགྱུར་ག་རེ་དགོས་ན་ནི་ང་ཚོ་ད་མི་ཚང་མ་དེང་སང་བི་ཟི་ར་བྲེལ་བ་རེད། ཡིན་ནའི་གསར་འགྱུར་ཀློག་ཡ་ལ་དུས་ཚོད་ཡོད་མ་རེད། སོ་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 དཔེ་དེ་ཡ་མ་བྲེལ་བ་ཡིན་ནའི་ག་རེ་ཡིན་ལབ་ན་ད་ག་རེ་ག་ཚོད་མོ་ག་ཚོད་བྲེལ་བ་ཡིན་ན་ཡིན་ནའི། ག་རེ་འགྲོ་གི་འདུག་འཛམ་གླིང་ནང་ལོགས་ག་རེ་འགྲོ་གི་འདུག་སོ་སོ་ད་ལྟ་བསྡད་ས་ས་ཆ་དེ་ལ་ས་ཆ་ལ་ན་ལུང་པ་འདི་ན་ག་རེ་འགྲོ་བསྡད་ཤག་མར་ཀེཊ་ནང་ལོགས་ག་རེ་འགྲོ་བསྡད་ཤག་ཅིག་ཡོད་ར། ད་འདི་up to date at least དེ་འདྲའི་འགྲོ་ད་ཡོད་ན་ཡག་ཤོས་ར། ད་སོ་སོ་གང་ཡིན་ན་ཅིག་སླེབས་པ་ཡིན་ན་སྐད་ཆ་བཤད་ཡ་ཡོད་རེད། ག་རེ་ཡིན་ན་ཅིག་བྱེད་ཡོད་རེད། ད་གལ་སྲིད་up to date མེད་པ་ཡིན་ན་སྟོང་པ་འགྲོ་ལྷག་འགྲོ་ར། ད་འོན་ཏེ་ད་རྟག་པར་འདི་འདྲའི་འགྲོ་ཅིག་སླེབས་ས་ཌི་ཊེལ་ཧ་གོ་ཉེ་དུས་ན་སོ། འདི་ས། འདི། ནིའུ་སི་དངོས་གནས་ག་རེ་ཡིན། ད་ཨེབ་ལི་ཀེ་ཤན་མིང་ལ་InShot ངས་ཌི་སི་ཀི་རིབ་ཤན་གྱི་འོག་ལ་སྤྲད་འོ་ར། བེད་སྤྱོད་བཏང་ན་ཡག་པོ་འདུག་ད་དེང་སང་མི་མང་ཆེ་བེད་སྤྱོད་བཏང་གི་ཡོད་རྒྱུ་རེད། གལ་སྲིད་ཧ་གོ་གི་མེད་ན་མེད་པ་ཡིན་ན་just for information ང་ལབ་ཀྱི་ཡོད་ར། འདི་རེད། གཞན་པ་ད་ང་དམིགས་བསལ་འགྲོ་གི་བེད་སྤྱོད་བྱེད་ཀྱི་མེད། ད་ངས་ཅིག་ང་རང་ཤེས་པ་དེ་ཨིན་ཕོར་མེ་ཤན་ཅིག་ཤེར་བྱེད་སྙིང་བྲོད་སོང་འདི། ཨ་ནི་གལ་སྲིད་ད་ཨེབ་ལི་ཀེ་ཤན་དེའི་མིང་དང་དེ་ཚོ་ད་དུང་ངས་གསལ་པོ་ཆགས་མེད་ན་ངས་འོག་ལ་ཌི་སི་ཀི་རིབ་ཤན་ལ་བླུགས་བཞག་ར། ཁྱེད་ཚོ་ཧ་གོ་ར། ནི་ཚ་ཚ་དགོས་ན་བེད་སྤྱོད་བཏང་ཡ་ཡོད་ར། ཨ་ནི་ཡང་ང་གཅིག་འདི་ལབ་སྙིང་བྲོད་སོང་། ད་དེང་སང་གནས་ཚུལ་ཡོད་གནས་ཚུལ་ག་ལ་བར་ད་མང་པོ་སྤེལ་འདུག་ད། ཨ་ནི་འདི་གང་ལ་ང་ཚོ་དམིགས་བསལ་གྱི་གཙོ་བོ་ད་ང་ཚོ་ག་ལ་བར་ད། འདི་བྱས་ག་ལ་གནད་འགག་བྱས་དཔེ་གལ་ཆེན་པོ། གནད་འགག་ལབ་ན་ད་དེང་སང་ཨེབ་ལི་ཀེ་ཤན་ཡིན་པ་ཡིན་ན་རྩེད་མོ་རྩེ་ཨེབ་ལི་ཀེ་ཤན་མང་པོ་སླེབས་ཀྱི་རེད། ཡང་པར་ཡར་མར་བཟོ་བཅོས་རྒྱག་ཨེབ་ལི་ཀེ་ཤན་སླེབས་ཀྱི་རེད། ཡང་ད་ཨེབ་ལི་ཀེ་ཤན་སོ་སོ་འདྲ་མིན་སྣ་ཚོགས་10་15་འདི་སླེབས་ཀྱི་འདུག་ཉི་མ་ཉི་མ་ལ་ཨེབ་ལི་ཀེ་ཤན་གསར་པ་མང་པོ་སླེབས་ཡོད་རེད་ཡ། གང་བྱུང་མང་བྱུང་དགོས་ཀྱི་འདུག་བསམ་ནས་ད་ཌའུན་ལོཌ་མ་བྱས་ན་ཡག་པོ་འདུག་ལབ་ཡིན་ར། གནས་ཚུལ་མང་པོ་བྱུང་གི་འདུག་ད། ཁྱོད་ཌའུན་ལོཌ་བྱས་པ་ཡིན་ན་ཁྱོད་ཌི་ཊེལ་གང་ཚ་སྤྲད་འོར་ད་ང་ཚོ་རེ་ཇི་སི་ཊར་བྱས་པ་ཡིན་ན་ག་རེ་ཡིན་ན་ཁྱོད་རང་མིང་དང་ཁ་པར་ཨང་གྲངས་འགྲོ་ད་ནོ་ཊི་ཕི་ཀེ་ཤན་ཅིག་ཡར་མར་བ་ར་བ་ར་མང་པོ་ཞིག་ལབ་ནས་སྤྲད་ཀྱི་འདུག་ང་ཚོ་ཌི་ཊེལ་གང་ཚ་དེ་སྤྲད་ནས་སའི་བར་ཨེ་ཊེག་བྱེད་མཁན་བྱོས་ར། ད་ང་ཚོ་དེ་ཚོ་གིས་ཁྱོད་རང་གི་ཌི་ཊེལ་ཨིན་ཕོར་མེ་ཤན་རག་ཚར་བའི་རྗེས་ལ་ད་ཁོང་ཚོ་ལ་ཊེག་དང་ཊི་རིག་ཚང་མ་ཡོད་ར། འོན་ཏེ་ཁོང་ཚོས་ཀྱིས་དེ་འདྲས་ཀྱི་བརྒྱུད་ནས་ཁྱོད་རང་གི་ཨེ་ཀའུན་ཊི་ནང་ལོགས་ནས་དངུལ་ཡར་མར་ཊི་རན་སི་ཕར་བྱེད་ཡ་དང་དངུལ་སོ་སོ་དངུལ་ཡོད་རྒྱུ་དེ་ད་ག་ལོག་ད་ཤོར་ཡ་འགྲོ་དང་ཡང་མིན་ན་སོ་སོ་གི་ད་ཨིན་ཕོར་མེ་ཤན་དངོས་གནས་དཔེ་གལ་ཆེན་པོ་ཡོད་ན་ཡང་དེ་ཚོ་ཅིག་བརླག་ཡ་འགྲོ་དང་ལས་ཀ་འགྲོ་དཔེ་གལ་ཆེན་པོ་ག་ཅིག་དེ་ཌེ་ཊ་འགྲོ་ཡོད་པ་ཡིན་ན་དེ་ཚོ་བརླག་ཡ་ད་དེ་ཚོ་གི་ཅན་སི་དེ་ཚོ་ཤུགས་ཆེན་པོ་ད་དེང་སང་རྒྱུད་ག་ས་ག་ནས་སླེབས་དུས་ཙམ་པ། ཨེབ་ལི་ཀེ་ཤན་མགོ་ཚོས་ལ་མ་ཚོས་ལ་མི་གཅིག་གིས་བཏང་དུས་ཙམ་པ་དེ་གཅིག་ཌའུན་ལོཌ་གཅིག་དེ་འདྲས་མ་བྱེད་ན་ཡག་པོ་རེད་བསམ་གྱི་འདུག་ར། ད་ཁྱེད་ཚོ་ལ་ཕན་ཐོགས་ན་བསམ་སོང་། ད་ཧ་མ་གོ་ཡ་ཧ་མང་ཆེ་ད་ཧ་གོ་ཡོད་རྒྱུ་རེད་ནས་ད་ངའི་ལབ་ཡ་དེ་ཧ་མ་གོ་མཁན་དེ་ཚོ་ལ་ཅིག་ཤེས་ཐུབ་ན་བསམ་སོང་ཡ། ཌའུན་ལོཌ་མ་བྱེད་ན་ཡག་པོ་རེད། ད་ང་ཚོ་ཉི་མ་ཉི་མ་བ་ཅིག་གནས་ཚུལ་ལྟ་དུས་ཙམ་པ་གང་བྱུང་མང་བྱུང་འདུག་དེང་སང་ཌའུན་ལོཌ་གང་བྱུང་མང་བྱུང་མ་བྱེད་ར། སོ་སོ་ལ་དགོས་ཡ་ཡོད་པ་ཡིན་ན་བྱེད། སི་པེ་སི་ཡོད་ན་ག་ཡིན་མ་སི་པེ་སི་བཞག་ཁོ་རང་མོ་བལ་གྱི་ཁ་ལག་ང་ཚོ་ཡར་མར་པོ་རོ་སེ་སི་དེ་བས་ནས་མགྱོགས་པ་ཡོད། གལ་སྲིད་ཁྱོད་རང་ག་ཚོད་ཀྱི་སྟོང་པ་མང་ཡིན་ན་ར། ཨ་ནི་དགོས་ཡ་གཙོ་བོ་འགྲོ་ཅིག་ཌའུན་ལོཌ་བྱེད། ཨ་ནི་ཨོ་རྣམ་པ་ཚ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 ོ། ཨ་ནི་ཨེ་འགྲོ་རེད་ད་ང་ད་སྐད་ཆ་འདི་ལ་ན་ད་ང་ར་ཅི་ཧ་ང་ར་ཤེས་རྒྱུ་འདི་ལ་ཉེ་འགྲོ་དྲིས་རང་འདི་ལ་ཡིན། ཨ་ནི་གལ་སྲིད་ཁྱེད་ཚོ་ལ་ཕན་ཐོགས་ན། Most welcome, you take it, otherwise གཞན་པ་ག་ལ་ཡང་མེད། ད་ཕན་མ་ཐོགས་ན་མ་ཐོགས་པ་རེད། ཨ་ནི་thank you so much for watching and supporting me, and keep supporting, please. That's it. Thank you so much. See you in the next video. Peace out.